མང་ཉན་མཁན་ཡོད་པ་ཡིན་ན་ཁོ་ཤེས་ནས་ཁོ་ཆོག་ཡ་ཅིག་རེད་མ་གཏོགས་ཅིག་གི་གཞུང་འབྲེལ་གྱི་གཞུང་གི་འགྲོ་སོང་བཏང་པའི་སྐབས་ལ་སོ་སོའི་སྒེར་གྱི་བསམ་ཚུལ་མི་མང་ལ་བཤད་ཡ་དང་། གཞུང་གི་བསམ་ཚུལ་དེ་ཡང་མི་དགའ་བ་རྣམ་འགྱུར་བསྟན་ཡ་དང་ལྡོག་ཕྱོགས་ཀྱི་བསམ་ཚུལ་བསྟན་ཡ་འདི་ཚོ་དངོས་གནས་བྱས་ན་ཚབས་ཆེན་རེད་དེ། ང་ཚོའི་འགྲོ་སྟངས་ཐོག་ནས་རེད་བ། དེ་ཡིན་དུས་འདི་ད་ལྟ་བར་དུ་བྱུང་ཡོད་མ་རེད། ད་འདི་བྱུང་ཡ་འགོ་བཙུགས་ཡོད་པའི་བཟོ་འདྲ་ཞིག་འདུག་འདི་ཡང་ལམ་ངན་ཅིག་ལ་ཡང་ཤོར་ཡ་གི་ཉེན་ཁ་ཡོད་རེད་ཟེར་ནས། འདི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་འདི་སྐད་ཆ་སླེབས་པ་ཡིན་ན་ང་ཚོ་བཀའ་ཤག་བསམ་ཚུལ་གསལ་པོ་བྱས་ནས་བཤད་ཀྱི་ཡིན། འདི་ག་ལ་ཡང་འདི་གནད་དོན་གཅིག་ཁ་ཤས་སྐོར་ད། ད་ངས་འདི་ལ་ལན་རྒྱག་གིན་ད་ར། བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི། གཏན་ལ་ཕབ་བཞག་པའི་སྲིད་ཇུས་དེ་འགྲེལ་བཤད་རྒྱག་དགོས་ཀྱི་རེད། ད་འདི་སྐད་ཆ་དེ་ཡིན་ད། ད་སྐད་ཆ་དེ་ལ་ར་ལན་ཅིག་རྒྱག་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་ཇུས་དེ་མ་གཏོགས་གཞན་པ་གང་དགོས་ཀྱི་བོད་མི་བོད་གཞུང་གི་འགྲོ་སོང་བཏང་ཕྱོགས་ཀྱི་ཨ་ནི་འདི་འདྲའི་སྐོར་སྐྱོད་འགྲོ་བའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ཨ་ནི་སྐད་ཆ་དེ་མ་གཏོགས་གཞན་པ་བཤད་ཆོག་མ་རེད། སོ་སོ་སྒེར་གྱི་སྐད་ཆ་བཤད་ཆོག་མ་རེད། རོ། ཨ་ནི་ད་རེས་ཁ་སང་མང་པོ་བཤད་ཀྱི་འདུག་རོ། ད་སྤྱི་འཐུས་ཁ་ཤས་ཅིག་གིས་འདི་འདྲའི་སྐོར་ལ་བཤད་ཡོད་རོ། ད་འདི་འདྲའི་བཤད་དུས་ཙམ་པ་ལ་ད་ངས་དྲི་བ་བཏང་གི་ཡོད་རེད་ད། ང་ཚོ་ད་གདན་ས་ཆེན་པོ་ནང་ལ་བསྡད་ཚར་དུས་ཙམ་པ་ལ་ཆོས་ར་ནང་ལོགས་ལ་ཞེ་པོ་འགྲོ་ཡོད་ན་འདྲ་མེད་ན་འདྲ། ཡིན་ནའི་ཆོས་ར་ནང་ལོགས་ལ་རྩོད་པའི་གི་ད་དེ་འདྲས་ཡིན་ན་རོ། རྐྱང་ལ་ཤོར་རྒྱུ་རོ། རོ། དེ་འདྲས་ཡིན་ན། བོད་འདི་རྒྱ་མི་ཆ་ཤས་རེད་ཅེས་ཨ་རི་ལ་བཤད་དུས་ཙམ་པ་ལ། འདི་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ཆ་ཤས་ཅིག་རེད་པས། ཨ་ནི་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་བ་ལ་སླེབས་ཡོད་མ་རེད་པས། དེ་དུས་སྤེན་པ་ཚེ་རིང་ཁོ་རང་སྦ་ཁུག་ནང་ནས་པེ་ཤ་བཏང་ནས་སླེབས་རེད་པས། དྲི་བ་གཅིག་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་བོད་འདི་རྒྱ་མི་ཆ་ཤས་རེད་ལབ་ནས་སྐད་ཆ་བཤད་ཡ་འདི། རེད་བ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་དེ་འདྲས་ཅིག་ངོས་འཛིན་བྱེད་དགོས་རེད་པས། དྲི་བ་འདི་སླེབས་རེད་བ། དྲི་བ་དང་པོ་འདིར། དེ་ནས་དྲི་བ་གཉིས་པ་དེ་བཤད་དུས་ཙམ་པ་ལ་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ཨ་ནི་སྐད་ཆ་བཤད་ག་བཏང་དུས་ཙམ་པ་ལ་ར་མ་ཡན་ཁུངས་འཁྱོལ་ལ་མ་འཁྱོལ་ལ་ཅིག་ར་མ་ཡན་བཤད་ནས་དེ་འདི་བོད་མི་སྒྲིག་འཛུགས་ཀྱི་གཏན་ནང་ལ་ར་མ་ཡན་བཤད་ག་རྒྱུག་ལ་ཡོད་རེད་པས། སོ་སོ་བསམ་ཚུལ་གྱི་སྒང་ལ་ར་མ་ཡན་བཤད་རེད་བ། སྐད་ཆ་གཅིག་འདི་གཅིག་བྱས། ད་དེ་ནས་མར་འགྲོ་ནས་རེད་བ། ལ་དྭགས་ངོས་ཕྱོགས་ལ་ཡར་འགྲོ་ནས་རེད་བ། ཨ་ནི་མངའ་རིས་དང་གཅིག་ཁམས་དང་གཅིག་མདོ་སྨད་དང་གཅིག་དེ་བོད་ཀྱི་ཨ་ནི་མངའ་ཁོངས་ལ་མ་རེད་ལབ་ཡ་དེ་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ཡིག་ཆ་ཡོད་རེད་པས། ཧམ་པ་རེད་བ་ད། ག་ལ་གོ། སོ་སོ་བཤད་དུས་འགྲིག་པ་བྱེད། མི་བཤད་དུས་ཙམ་པ་ལ་བཤད་ན་དཔེ་འགྲིག་གི་མི་འདུག་ཚབས་ཆེན་རེད། སྐད་ཆ་མི་མང་ལ་རོ་མགོ་གཉིས་མ་གི་སྐད་ཆ། མི་མང་བརྡབ་འཁྲུག་བཏང་ཡག་གི་སྐད་ཆ། ད་ཉེ་ཆར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཀའ་མོལ་ཁ་ཤས་ཅིག་རང་བཙན་དང་འབྲེལ་བའི་ཐོག་ནས་བཀའ་མོལ་ཁ་ཤས་ཅིག་གསུངས་ཡོད་རེད། དེ་ནང་བཞིན་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཁ་ཤས་ཅིག་གསུངས་ཡོད་རེད། ད་སྤེན་པ་ཚེ་རིང་ལ་ཕོག་ཡ་དེ་རྒྱུ་མཚན་ག་བ་ནས་ཕོག་འགྲོ་གི་ཡོད་རེད་ལབ་ན། ཨ་ནི་39གི་རྙོག་དྲ་འདི་ག་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཁོ་རང་ཁྲིམས་འགལ་ག་ལ་སླེབས་བསྡད་ཡོད་རེད་བ། 39འདི། སྤེན་པ་ཚེ་རིང་39འདི་ཁྲིམས་འགལ་ག་ལ་སླེབས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ཡིན་ནའི་མ་བཀའ་ཡིག་མ་སླེབས་སྔོན་ནས། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་སླེབས་ནས་སྤྱི་འཐུས་ཚང་མ་ད་ལྟ་དོན་དག་རྡོག་རྡོག་བཤད་ན། སྤེན་པ་ཚེ་རིང་སྤྱི་འཐུས་ལ་ངོས་འཛིན་བྱེད་ཀྱི་མེད་ན། མ་རེད། སྤེན་པ་ཚེ་རིང་ཨ་ནི་བདམས་ཐོན་སྲིད་སྐྱོང་ལ་ངོས་ལེན་མེད་ན། ཨ་ནི་སྤྱི་འཐུས་དེ་ཚོ་ཡི་བདམས་ཐོན་སྤྱི་འཐུས་རེད། མ་རེད་ད། སྤྱི་འཐུས་དེ་ཚོ་བདམས་ཐོན་སྤྱི་འཐུས་མ་རེད་ད། སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་རེད། རོ། རྙོག་དྲ་ཡོད་པའི་སྐབས་ལ་ཁོ་རང་གི་གྲོགས་པོ་ཚང་མ་ཡར་སྐད་བཏང་ནས་ཁོ་རང་དམ་འབུལ་བྱེད་བཞག་རྒྱུ་རེད། སྤེན་པ་ཚེ་རིང་། རོ། སྤྱི་འཐུས་དེ་ཚོ་གྲོས་ཚོགས་ནང་ལ་ཡར་སླེབས་ཏེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་ཕེབས་ནས་ད་གྲོས་ཚོགས་ཚོགས་ཐུབ་རེད། དམ་འབུལ་བྱེད་ས་དེ་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་ཅིག་གནང་ནས། ཁྱོད་རང་ཚོ་དམ་འབུལ་དཀའ་ངལ་འཕྲད་ཀྱི་ཡོད་ན་དམ་འབུལ་དཀའ་ངལ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསང་ཐབས་བྱས་ནས་གྲོས་ཚོགས་ཚོགས་ཐུབ་རེད། འདི་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཕེབས་ཚར་བའི་རྗེས་ལ་སྤྱི་འཐུས་དེ་ཚོ་གིས་དམ་འབུལ་བྱས་ཡོད་རེད་དོ། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་མ་ཕེབས་སྔོན་ལ་དམ་འབུལ་བྱེད་རྒྱུ་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ། བཀའ་ཡིག་མ་ཕེབས་སྔོན་ལ་རྙོག་དྲ་ཡོད། རྙོག་དྲའི་སྒང་ལ་ཁོ་རང་ཁོ་རང་འདོད་པ་ཡོད་པ་བྱས་ནས་རོགས་པ་དེ་ཚོ་ཡར་ལེན་ནས། ད་དོན་དག་དྭགས་པོ་བསོད་ནམས་དང་ཁོང་ཚོ་ཚང་མ་ཡར་ཁྲིད་ནས་དམ་འབུལ་ལེན་རྒྱུ་རེད། འདི་གཉིས་བར་ལ་དབྱེ་བ་དཔྱད་ཤེས་དགོས་རེད་ད། མི་མང་ལ་མགོ་སྐོར་གཡོག་ཡ་དཔེ་སྡུམ་བདེ་བོ་རེད་ད། སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་ཡིན་ན་ད་ལྟ་གི་སྤྱི་འཐུས་ཚང་མ་བདམས་ཐོན་སྲིད་སྐྱོང་རེད། ཁོང་ཚོ་ཡི་ཨ་ནི་ཁྲིམས་འགལ་ཆགས་བསྡད་ཡོད་རེད་ལ། ཁོང་ཚོ་ཁྲིམས་འགལ་ཆགས་ཡོད་མ་རེད། དེ་འདྲས་ཀྱི་ཁ་རྒྱག་པ་བཤད་མཁན་མང་པོ་ཡོད་རེད། དོན་དག་གི་ཊེག་ནི་ཀལ་ལབ་ཡོད་རེད་བ། ཨིན་ཇི་སྐད་ལ་མགོ་མ་ཚོས་མཁན་མང་པོ་ཡོད་རེད། འདི་མགོ་ཚོས་ཡ་ལ་གནད་དོན་ད་ག་རང་རེད། འདི་ཧ་གོ་དགོས་རེད་ད། དམ་འབུལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་ཡིག་ཕེབས་ནས་སྤྱི་འཐུས་དེ་ཚོ་དམ་འབུལ་བྱེད། སྤེན་པ་ཚེ་རིང་སྤྱི་འཐུས། ངས་ཡང་བསྐྱར་ལབ་ཀྱི་ཡོད་ད་ཁྱེད་རང་ཚོ་ལ། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་མ་ཕེབས་སྔོན་དམ་འབུལ་བྱས་ཚར། འདི་བྱས་ནས་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་བྱས། ད་ལྟའི་སྤྱི་འཐུས་དེ་ཚོ་དངོས་ཡོད་གནས་སྟངས་སྒང་ལ་འདི་རེད་ལབ། རེད་བ། འདི་ཡིན།